ཨའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་ཆེན་དཔལ་འཛོམས་ཡིན། ངས་དེ་རིང་གི་བརྙན་ཐུང་དེ་ཡ་ཏིས་མི་འགྲོ་ཅིག་ཞེས་ཁྱེད་ཚོ་ལ་ཡང་ངེད་ཀྱི་གཟིགས་མོ་བ་རྣམས་ལ་ཕན་ཐོགས་ཀྱི་ཆེད་དུ་སྐད་ཆ་ཚིག་ཁ་ཤས་ཅིག་བཤད་དགོས་རོགས་བསམ་བསམ་བློ་འཁོར་སོང་ཡ། ངས་དེ་རིང་གི་བརྗོད་གཞི་འདི་རང་ཉིད་ངོས་འཛིན་པ་ལ་ཡ། Know yourself དེ་ཊོ་པིག་འདི་ཆགས་བསྡད་ཤག་ཡ། ངས་ད་ང་རང་གི་ཉམས་མྱོང་ལབ་དགོས་རེད། ད་ང་རང་སྔོན་མ་སློབ་གྲྭ་དུས་ཚོད་ནས་ཨ་ད་ལས་ཀ་དེ་བྱེད་དང་བྱེད་བཞིན་ཡོད་རེད། བྱས་ཙང་ང་རང་ཆ་བཞག་ན་ནི་ང་རང་ལས་ཀ་བྱེད་ས་དེ་ལ་བོད་པ་མི་གཅིག་ཡང་ཡོད་མ་རེད་ཡ། ཚང་མ་རྒྱ་གར་བ་ཆགས་བསྡད་ཡོད་རེད། ནི་ང་རང་ལས་ཀ་བྱེད་ས་དེ་ན་ཨ་ད་སྦེང་ལོར་དེ་ལ་ཆགས་བསྡད་ཡོད་རེད། ནི་སྦེང་ལོར་དེ་ལ་ཆ་བཞག་ན་ནི་ཁོང་ཚོ་ཧིན་དི་སྐད་ཡང་མཁྱེན་ཡོད་མ་རེད་ཡ། ཧིན་དི་སྐད་དཔེ་ཉུང་ཉུང་། ནི་བོད་སྐད་ད་གོ་ག་ར། ནི་ཨིང་ལིཤ་ནི་ཁོ་རང་ཚོ་ཀ་ན་ཌ་སྐད་ད་ག་རང་མཁྱེན་བསྡད་རེད། ད་ང་རང་ཆ་བཞག་ན་ཡང་ང་རང་གིས་ག་རེ་བྱེད་ཡོད་ལ་ང་རང་གིས་བྱེད་ཐུབ་པ་དང་བྱེད་མ་ཐུབ་པ་ལ་ཡང་ཚོད་ད་བོད་པ་ཡིན་པའི་ཆ་ནས་ང་རང་གིས་བྱེད་ཐུབ་ཀྱི་ལས་ཅིག་ཡོད། ད་ང་རང་བོད་པ་ཡིན་པའི་ཆ་ནས་ང་རང་གིས་ག་རེ་བྱེད་ཡོད་ལབ་ན་ང་རང་གིས་མིག་དཔེ་བཟང་པོ་ཅིག་སྟོན་གྱི་ཡོད་ཀི། ང་ཚོ་བོད་པ་མི་ཨེ་འདྲས་ཡོད་རེད་ཨེ་འདྲས་ཡོད་རེད། ནི་ང་ཚོ་བོད་པ་ལབ་ན་ང་ཚོ་བོད་པ་ལབ་ན་ཡང་ང་ཚོ་བོད་ལབ་ན་ཊི་བེཊ་ལབ་ན་སེ་པ་རེཊ་ཀན་ཊི་རི་ཅིག་རེད། ནི་དེ་རྒྱ་མི་གི་ཀབ་ཛ་ཅིག་རེད་ལབ་ནི་ཨེ་འདྲ་རོ་ཡོད། ང་རང་གིས་སིར་སིར་ཏག་ཏག་བྱེད་ཀྱི་ཡོད། ནི་ང་ཚོ་བོད་ལ་རྒྱལ་དར་ཡོད་རེད། ནི་ང་ཚོ་བོད་ལ་ཀོ་མུ་ནི་ཊི་ང་ཚོའི་ནང་དེ་ཡོད་ལ་ཡོད། བོད་པའི་སྤྱི་ཚོགས་ཁག་ཁག་ཅིག་ཡོད་རེད། ནི་བོད་པ་ལ་ཁོ་རང་ང་རང་ཚོའི་གཞུང་དང་ང་ཚོ་ཅིག་གཞུང་དང་གཞུང་ཚབ་ཚང་མ་ཡོད་རེད་ལབ་ནི་ང་རང་གིས་ཨེ་འདྲས་ཡོད། ཨེ་འདྲས་ལབ་ཡོད། ཨ་ནི་དང་པོ་དེ་ལབ་དགོས་བསམ། ཨ་ན་ང་ཚོ་གཞོན་པ་ལ་ཨ་ན་ན་གཞོན་ང་རང་ལོ་ཚད་གཅིག་པ་དང་ངའི་ལས་ཆུང་བ་བྱས་ངའི་ལས་ཆེ་བ་ཚང་མ་ད་ག་རུ་གང་འཚམ་དེང་སང་ད་ཡ་ཤེས་ཡོན་འདི་ཚོ་ཆེ་ཡི་ཤེས་ཡོན་སྤྱིར་བཏང་ཤེས་ཡོན་དབྱིན་ཇི་གི་ཤེས་དེ་དབྱིན་ཇི་གི་སྐད་ཡིན་ན་རེད། བོད་ཀྱི་སྐད་ཡིན་ན་རེད། མཐུན་རྐྱེན་ཧ་ཅང་ཡག་པོ་དེ་ཡོད་རེད་ཡ། བྱས་ཙང་ནི་ང་རང་ཆ་བཞག་ན། Know yourself ལབ་དེ་ཊོ་པིག་དེ་ཡོད་གལ་ཆེན་པོ་ཆགས་བསྡད་ཤག་ག་རེ་བྱས་ན་ད་ང་རང་ལོ་ན་ང་རང་གཅིག་པུ་ཅིག་བོད་པ་སྤྱི་ཚོགས་དང་འབྲེལ་ནས་ང་རང་རྒྱ་གར་མི་དང་སོ་སོ་དེ་ཐོག་དེ་དཔོན་པོ་ཚང་མ་ཡོད། ལས་ཀ་བྱེད་མཁན་ཐུག་ཐུག་ཐུག་རི་ཐུག་དེ་ཚང་མ་རྒྱ་གར་བ་ཆགས་བསྡད་ཡོད་རེད། ང་རང་ཡིན་ན་ཡང་ད་བོད་པ་ཨེ་འདྲས་རེད་ལབ་ནི་ཡོད། བོད་པ་ལབ་ན་ག་འདྲས་རེད་ལབ་ནི་ཁོ་རང་ཚོ་ལ་འགྲེལ་བཤད་འདྲ་རྒྱག་དགོས་མ་རེད། སོ་སོ་ཡོད། བོད་པ་ཨེ་འདྲས་རེད་ལབ་ནི་སོ་སོ་གི་མིག་དཔེ་བཟང་པོ་སོ་སོ་ལས་ཀ་རོགས་བྱས་ན་ལས་ཀ་ཡག་པོ་ནི་རོགས་པ་ཡིན་ན་ལམ་སང་ལམ་སང་བྱས་ནི་ཚ་ཁ་ཚི་གེ་འདྲས་མེད་ལྷོད་ལྷོད་བྱས་ནི་ཡོད། ཨེ་འདྲས་རོགས་བྱས་ན་ནི་ཡང་ད་ང་རང་གི་ང་རང་བསམ་པ་ལ་ང་རང་གི་ཡོད། བོད་པ་ཡིན་པས་ང་རང་གི་འགན་ལེན་ག་རེ་གང་འཚམ་ཅིག་འཁྱེར་ཡོད་བསམ་གྱི་འདུག་ད་བོད་པ་ཡིན་ལབ་ནི་ཡིན་པ་ཙམ་གྱིས་ཡོད། ཁྱོད་རང་གིས་ཡོད། ང་ཨེ་འདྲས་འདྲས་ཀྱི་ལབ་དགོས་དེ་གལ་ཆེན་པོ་མཐོང་གི་མི་འདུག་ཡ། སོ་སོ་བོད་པ་ཡིན་པ་ག་ཅིག་དེ་གཤིས་ཀ་རེད། སྤྱོད་པ་བཟང་པོ་རེད། ག་རེ་ཡིན་ནའི་ག་ནང་གོང་ས་མཆོག་གིས་གསུངས་པ་ནང་བཞིན་བོད་པ་ཡིན་ན་ནི་བོད་སྐད་རྒྱག་ཡ་དང་བོད་པའི་ཆོས་དང་རིག་གཞུང་ཉམས་སྤེལ་དེ་སྤེལ་ཡ་དང་། ད་ང་རང་ཆ་བཞག་ན། ང་སྨན་ཤམ་པ་ཡིན་ར། ཆོས་དང་དེ་ཚོ་ག་འདྲས་ཕེབས་ཐུབ་དཔེ་རེ་ཡོད་མ་རེད། ད་ག་ཅིག་ཁོང་ཚོ་ཧིན་དུ་རེད། ཁོ་རང་ཚོ་དེ་ལ་ང་རང་གི་ཡ་ག་ལབ་དགོས་རེད། ང་རང་གི་ཁོ་རང་ཚོ་ཆོས་དང་དེ་ཚོ་ལ་ཡ་རེ་སི་པེག་དང་གུས་ཞབས་བྱེད་ཡ་དང་དེ་ཚང་མ་ང་རང་གི་བྱེད་དེ་ཡོད་ད་ཡོད། བྱས་ཙང་ནི་ང་རང་རུ་ཆ་བཞག་ན་ངའི་ལས་ཡུལ་གྱི་ང་རང་ཚོ་ལ་བོད་ཀྱི་སྐད་ཡིག་ཡོད་རེད། ཆོས་ཡོད་རེད། ཞ་ཡི་ཡོད་རེད། ནི་ང་རང་ཚོ་ཊེ་ཌི་ཤི་ནལ་ཌེ་རེ་སི་གོས་ཆེན་ཡོད་རེད། འདི་ཚང་མ་ང་རང་གི་ང་རང་ལས་ཀ་འདི་སྔོན་ལ་ན་རེ་ཡ་ན་ལ་བྱས་པ་ཡིན་ན་ཡང་ར་ཨེ་འདྲ་རང་བྱེད་ནི་ཡོད། ང་རང་གི་སྐྱེས་སྐར་རུ་སྲུང་བརྩི་བྱེད་ཀྱི་མེད་ན་གོང་ས་མཆོག་གི་འཁྲུངས་སྐར་དུས་ཚོད་ལ་ཨ་ནི་དེ་བརྙན་འཕྲིན་ནང་ལ་གོང་ས་མཆོག་གི་སྐུ་པར་འགྲེལ་བཤད་རྒྱག་དང་ཨ་ནི་ད་ང་ཚོ་ཀེག་ལ་ཡོད། ཀེག་ཀ་ཊིང་བྱས་ཨེ་འདྲ་རང་བྱེད་ནི་ཡོད། ང་རང་གི་ལས་གཞི་ཨེ་འདྲ་ཨེ་འདྲ་ཧ་ལས་པ་མེད་ན་ཡང་ཆུང་ཙག་ཆུང་ཙག་ནི་ང་རང་གི་ཡོད། བོད་པ་ཡིན་པའི་སོ་སོའི་འགན་ལ་འོ་རེ་ག་རེ་ནས་ཨེ་འདྲ་རུ་སྤེལ་དེ་སྤེལ་དང་སྤེལ་བཞིན་ཡོད་ལས་ཡོད། ནི་བྱས་ཙང་ཨ་ནི་ཁྱེད་རྣམ་པ་ཨ་ནི་ག་རེ་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་རེད། ག་རེ་ག་རེ་བྱེད་པ་ཡིན་ན་ཡང་རེད། ཨ་ནི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ནི་བོད་པ་ཅིག་ཡོད། འདུ་ཤེས་ལ་འོ་རེ་ག་རེ་ནས་མ་བྱས་ནས་ཨ་ནི་མིག་དཔེ་བཟང་པོ་སྟོན་དེ་དཔེ་གལ་ཆེན་པོ་དེ་ཆགས་བསྡད་ཤག་ནི་སོ་སོའི་བྱ་བ་ག་རེ་བྱེད་པ་ཡིན་ན་ཡང་ར་སོ་སོ་ག་རེ་བྱས་ཡིན་ན་ཡང་ར་ཀུན་སློང་བཟང་པོ་བྱས། ནི་གཞན་ལ་ཕན་ཐོགས་ཡས་ཀྱི་ལས་ཀ་དེ་ བྱས་ན་ཨ་ནི་དེ་ལས་ལྷག་པ་ཡོད་རེད་བསམ་གྱི་མི་འདུག་ཚང་མ་ལོ། ནི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ནི་མཐའ་མ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་བོད་ཀྱི་དོན་དག་མྱུར་དུ་སེལ་ནས་མཐའ་མ་པོ་ཏཱ་ལའི་དྲུང་དུ་ཚང་མ་མཉམ་འཛོམས་ཡོང་བའི་ནི་བོད་ལ་སྐྱིད་པའི་ཉི་མ་ཤར་བའི་སྨོན་ལམ་ཡོད། ཚང་མ་ལོ་མྱུར་དུ་མཇལ་འོང་། Bye bye, take care.